ལགས་སོ། ད་ང་ཚོ་ཉམས་པ་སླར་གསོ་གི་དྲ་ཚོམས་ཁང་ལ་བཞུགས་བསྡད་པའི་སྐུ་མགྲོན་ཚོགས་གཙོ་ཨ་ནེ་དང་བསོད་ནམས་མཆོག་དབུས་པའི་དེ་ནས་ན་ཡ་སྟངས་འཛིན་པ་རྣམ་པ་དང་། དེ་ནས་ད་ང་ཚོ་ཕ་གི་ག་རེ་ཞུ་དགོས་རེད་གོ་ལ། ཕ་གི་འགན་འཛིན་ལྷན་ཚོགས་ཞུ་མཁན་གྱི་ཕ་གི་དེ་འདྲ་ཅིག་ཡོད་ས་ཡོད་དྲན་སོང་། ད་དེ་སྤྱི་བཏང་ཡང་ཚིག་དེ་ཏག་ཏག་བསྡད་ཀྱི་ཡོད་མེད་དེ་མ་ལྟོས་པ། ད་ང་ཚོ་ཅིག་ཕ་གི་འོ་དེ་འདྲའི་དམིགས་བསལ་གྱི་དེ་འདྲ་ཁོང་རྣམ་པ་འོ་འགའ་ཤས་ཀྱིས་ད་ང་རང་ཚོ་འཛིན་སྐྱོང་ཞུ་གི་རེད་གས། ག་རེ་ཞུ་དགོས་རེད་ད། འོ་དེ་འདྲ་ཅིག་ཡོད་ས་ཡོད་དྲན་སོང་། དེ་ནས་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་། འོ་དེ་འདྲ་ཅིག་ཞུ་ཡ་ཡིན་ལ། དེ་ནས་ད་ང་རང་ཚོ་གང་བྱས་དེ་ཅིག་2025་གི་ལོ་མཇུག་ནས་འདི་འདྲའི་ད་འོས་ཤོག་ཅིག་འདི་འདྲའི་འོས་བསྡུ་ཆེན་མོ་དེ་ལོ་ལྔ་ཚན་རེ་རེ་ལ་ཐེངས་མ་རེ་རེ་སླེབས་ཀྱི་ཡོད་དུས། འདི་གི་ཕལ་ཆེར་གྲ་སྒྲིག་འདྲ་ཅིག་མ་སོང་ན་ད་ཅིག་བྱེད་དགོས་ཡོད་པའི་གི་འོ་དུས་ཚོད་འདི་འདྲ་ཅིག་འཁེལ་བསྡད་ཡོད་རེད་བ། འོ་དེ་ནས་ད་ཉམས་པ་སླར་གསོ་དེ་སྤྱི་བཏང་ཅིག་རྩ་བའི་ཆ་ནས་ཚོགས་པ་དེ་དང་པོ་ཅིག་བཙུགས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་། ཨ་ནི་འདི་གི་ཅིག་ཕྱག་ལས་གནང་ཕྱོགས་འདྲ་ཅིག་མ་སོང་ན་ད་གང་ཅི་ཅིག་དེ་ངས་དེ་བསྐྱར་ཟློས་དང་ཁྱེད་རྣམ་པ་ལ་ཕར་དེ་འདྲ་ཅི་ནས་ཟེར་མར་ལུང་ཞུ་མ་དགོས་པ་བྱས་ནས། དེ་ང་ཚོ་ད་ཅིག་འདས་པའི་ལོ་འགའ་ཤས་ཀྱི་ནང་ལ་དཔེ་མ་སྲིད་པ་ལྟ་བ་ལངས་ཕྱོགས་བརྟན་པོ་ཅིག་དང་། དེ་ནས་ཅིག་དབུ་ཁྲིད་མཁན་འགན་བཞེས་མཁན་རྣམ་པ་གིས་དངོས་གནས་དཔེ་ལྷག་བསམ་ཟོལ་མེད་ཀྱི་སྒང་ནས་འདི་འདྲའི་བློས་བཏང་ཆེན་པོའི་ཐོག་ནས། དེ་ནས་དབུ་ཁྲིད་འཆར་གཞི་བསྒྲིགས། འོ་དེ་འདྲའི་ཅིག་ལས་འགུལ་མང་པོ་ཅིག་སྤེལ་ནས། དེ་ནས་ང་རང་ཚོ་ད་གང་ཅི་ཅིག་གྲུབ་འབྲས་འདྲ་ཅིག་མ་སོང་ན་དེ་འདྲའི་གང་ལ་གང་འཚམ་དེ་འདྲའི་འོ་ཡག་པོ་ཆགས་ནས་དེ་འདྲའི་དཔེ་མ་སྲིད་པ་ཡག་པོ་རེད་སོང་བསམ་པ་འདྲ་ཞིག་རེད་པ་ལ། འོ་ཡིན་ནའི་དེ་ནས་ད་ལན་ཡང་ཅིག་ང་རང་ཚོ་དུས་ཚོད་དེ་དེ་འདྲའི་ཅིག་ཡང་དུས་དང་བསྟུན་ནས་ཁོ་ཚོགས་པ་གི་དེ་ནས་ག་རེ་ཞུ་དགོས་རེད། ད་ཅིག་ཕྱག་ལས་གནང་ཕྱོགས་དེ་ཚོ་ཡང་ཅིག་འོ་དེ་འདྲའི་དུས་དང་བསྟུན་ནས་ཕེབས་ཐུབ་དགོས་ཀྱི་ཡོད་དུས། འོ་དེ་ནས་ད་ལན་ང་ཚོ་ད་ཡང་ཅིག་ཏོག་ཙམ་ཅིག་འོས་བསྡུ་དེ་ལ་ཕྱོགས་ཡོངས་ཀྱི་ཆ་ནས་རྣམ་པ་ལྷན་རྒྱས་ཀྱིས་དགོངས་པ་ཇི་བཞིན་གནང་བསྡད་ཡོད་ཀྱི་རེད། འོ་དེ་འདྲ་ཡིན་དུས་དེ་ལ་ཡང་ཅིག་རྣམ་པ་ལྷན་རྒྱས་ཀྱིས་ཐུགས་སྣང་དང་། འོ་དེ་འདྲ་མ་བྱུང་བ་དེ་ཡོད་ཀྱི་མ་རེད། དེ་ཡིན་ན་ད་ང་རང་གིས་ཡང་ཅིག་དེ་འདྲ། འོ་དེ་འདྲ་ཡ་ལ་ག་ཅིག་ག་རེ་ཞུ་དགོས་རེད། འོ་གཞེན་སྐུལ་འདྲ་ཅིག་མ་སོང་ན་དེ་འདྲ་ཅིག་ཞུ་དགོས་དྲན་སོང་། དེ་ནས་ད་ད་གིན་དེ་འདྲའི་དྲ་ཚོམས་མང་པོ་ཅིག་ནང་ལ། ད་ལྟའི་དེ་ནས་ད་ལས་ཕྱོགས་དགོངས་དག་ག་ཟེར། ལས་ཐོག་གི་སྲིད་སྐྱོང་ཞུས་ན་ཡང་མི་འདུག་དེ་ནས་ད་ང་ཚོ་ཅིག་ཡོངས་གྲགས་ཀྱི་འོ་འདེམས་ཐོན་སྲིད་སྐྱོང་ཞུས་བསྡད་ཀྱི་རེད། ད་གང་ཅི་ཅིག་ཁོ་འོ་དེ་ག་རེ་ཡིན་མིན་དང་མ་ལྟོས་པ་ད་དངོས་སུ་དེ་འདྲའི་འོ་ཕ་གི་དེ་ནས་སྲིད་སྐྱོང་གི་ད་གང་ཅི་ཅིག་རྐུབ་བཀྱག་སྒང་བསྡད་བསྡད་མཁན་དང་། འོ་དེ་ནས་སྲིད་སྐྱོང་གི་ལས་ཁུངས་བདག་པོ་རྒྱབ་བསྡད་མཁན། འོ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དེ་ནས་ད་ཉེ་བའི་ཅིག་དེ་འདྲའི་བརྙན་ཐུང་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཁོ་རང་གིས་ད་ཅིག་ཕལ་ཆེར་མ་འོངས་པ་2026་གི་དེ་ནས་སྲིད་སྐྱོང་གི་ད་ཅིག་འོས་ཤོག་ལྷུང་ཟེར་ན་ཡང་མི་འདུག་འོས་བསྡུ་གསལ་བསྒྲགས་དང་ཅིག་ཁྱབ་བསྒྲགས་དང་ད་ག་རེ་ཟེར་དགོས་ན། འོ་དེ་འདྲའི་གི་ད་ཕལ་ཆེར་ཅིག་ཡང་ལས་འགུལ་འདྲ་ཅིག་མ་སོང་ན་དེ་འདྲའི་འོ་འགོ་བཙུགས་ཡོང་འདུག་བསམ་པ་གི་འོ་ཚོར་བ་དེ་འདྲ་བྱུང་སོང་། ད་སྤྱིར་བཏང་ཅིག་རྩ་བའི་ཆ་ནས་ཁྲིམས་དང་སྒྲིག་གཞི་སྒང་ནས་ད་གང་ཅི་ཅིག་ཐེངས་མ་གཉིས་དེ་འདྲའི་བྱས་ཚར་མཁན་ཅིག་མ་ཡིན་པ་ཟེར་གྱི་ནས་ད་དེ་འདྲ་ཡོད་དུས་ཁོ་རང་སྤྱིར་བཏང་ད་ཅིག་ཕ་གི་ཁྲིམས་དང་སྒྲིག་གཞི་སྒང་ནས་ཁོ་རང་དེ་འདྲའི་འོས་ཤོག་ག་ཚོད་རག་ཡོད་ན་ཅིག་ལངས་ཆོག་གི་ཡོད་རེད་པ། འོ་དེ་ལ་ཅིག་དམིགས་བསལ་ཅིག་བསམ་ཚུལ་གཞན་པ་ད་གང་ཡང་མི་འདུག་དེ་ཡིན་ན་ཡང་ད་ཅིག་གང་ཅི་ཉེ་བའི་ལོ་བཞིའི་ནང་ལོགས་ལ། དེ་ནས་དམིགས་བསལ་ད་སྐུ་ངོ་གི་ཅིག་ད་ང་རང་ཚོ་ཅིག་དགའ་མ་དགའ་དང་། དེ་ནས་ཕྱོགས་རིས་དང་ཆགས་སྡང་སྐད་ཆ་མ་ཡིན་པ། འོ་དེ་ནས་ཀུན་སྤྱོད་དཔང་བཙུགས་དང་། ལག་པ་ཅིག་བྲང་ཁོག་སྒང་ལ་བཞག་ནས་དེ་འདྲའི་བསམ་བློ་ཅིག་བཏང་བ་ཡིན་ན་ད་ཅིག་འཐུས་ཤོར་ས་འདྲ་བོ་ཅིག་དང་མ་འཇོན་ས་དང་མ་འཇོན་ས་ཅིག་མ་གཏོགས། ད་ཅིག་ལས་ཀ་སྣ་གཅིག་ འདི་དངོས་གནས་ད་ཅིག་སྐུ་ངོ་ཨོ་བྱས་སོང་བསམ་པ་གི། འོ་སེམས་ཚོར་བ་འགྲོ་ང་རང་གང་ཡང་དགོས་ཞིག་མེད། དེ་ནས་འདི་འདྲའི་འདྲ་ཅིག་ཡིན་དུས་ད་གང་ཅི་ཅིག་ཡང་ང་རང་ཚོ་གི་ཏེས་ཅིག་ཚོགས་པ་འདི་སྒང་ལ་ཅིག་བགྲོ་གླེང་གནང་གི་ཡོད་ན་འདྲ། དེ་རྣམ་པ་ལྷན་རྒྱས་ཀྱི་དགོངས་པ་བཞེས་ཕྱོགས་འདི་ཚོ་ཡང་ཅིག་དུས་དང་བསྟུན་ནས་ཕེབས་ཐུབ་དགོས་ཡ་གི། འོ་འདི་འདྲས་ཅིག་མིན་འགྲོ་བསམ་པ་འདྲ་ཞིག་རེད་བ་ལ། འོ་དེ་ནས་ད་རྩ་བའི་ཆ་ནས་ང་རང་ཚོ་གི་གཞོན་སྐྱེས། དེ་ནས་ལྷག་པར་དུ་དེ་འདྲས་ཅིག་ད་བུད་མེད་ནང་ལོགས་ནས་སྐུ་མཁྱེན་མ་ཅིག་དེ་འདྲས་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས། འོ་དེ་འདྲས་ཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག་དེ་བརྒྱ་ཆ་100་ང་རང་འདྲ་ཡིན་ན་མོས་མཐུན་ཡོད། དེ་ནས་རྩ་བའི་ཆ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ། ད་ལྟ་དགུང་ལོ་90་ལ་ཕེབས་ནས་ད་ཅིག་ལོ་འདི་ལ་ང་ཚོ་གོ་སྟོན་དང་བརྟན་བཞུགས་དང་ད་གང་ཅི་ཅིག་ང་རང་ཚོ་ཅིག་མང་པོ་འདི་འདྲའི་སྲུང་བརྩི་བྱེད་ཀྱི་ཡོད་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་སྔོན་མ་ནས་འདི་འདྲའི་དཔེ་བཀའ་བློན་ཁྲི་པ་ད་མི་མང་གིས་འོས་འདེམས་བྱས་ནས་ཅིག་ཐེངས་དང་པོ་ཡ་ཅིག་འཁུར་ཚར་བའི་མཇུག་ལ་ཐེངས་གཉིས་པ་དེ་བྱས་ཡོང་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་སྤྱིར་བཏང་ཅིག་མི་རབས་གསར་པ་དང་འདི་ནང་ལོགས་ནས་དེ་ནས་ལྷག་པར་དུ་བུད་མེད་འདི་འདྲ་ཅིག་བྱུང་ན་དགོངས་གསུངས་དེ་ཡིན་ནའི་ད་ཡན་ཅིག་བླ་རྒན་མགོ་དཀར་དེ་རང་འཇགས་སླེབས་འདུག་ཨ་ཟེར་གྱི་ནས་དེ་འདྲ་གསུངས་རེད་ཟེར་གྱི་འདུག་བ། འོ་དེ་འདྲ་ཡིན་དུས་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཅིག་དགོངས་པ་ནང་ལོགས་ལ་ད་དེ་འདྲའི་གང་ཅི་ཅིག་འཛམ་གླིང་གཅིག་གི་འགྱུར་འགྲོས་དང་། ལྷག་པར་དུ་དེ་འདྲའི་བུད་མེད་འོ་དེ་འདྲ་ཅིག་ཕེབས་ཐུབ་པ་ཡིན་ན། འདི་ཚོ་གི་དཔེ་ཅིག་ད་བྱམས་བརྩེ་གི་ནུས་སྟོབས་ཞུ་ན་ཡང་མི་འདུག་ད་དེ་འདྲའི་ཅིག་ཡོད་དུས་དཔེ་ཡག་པོ་ཅིག་གནང་ཐུབ་ཀྱི་རེད། ཡག་པོ་ཅིག་བྱེད་ཐུབ་ཀྱི་རེད་དགོངས་པ་གི་ཐུགས་དགོངས་དེ་འདྲའི་ད་ལོ་བཅུ་ཕྲག་མང་པོ་ཅིག་སྔོན་ནས་དེ་འདྲའི་ཡོད་བསྡད་པ་ཡིན་དུས་དེ་ནས་ད་ལན་དེ་འདྲ་ཅིག་བྱུང་བ་ཡིན་ན། དེ་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་ཅིག་དཔེ་ད་དགུང་ལོ་90་ལ་ཕེབས་བསྡད་པའི་གོ་སྟོན་སྐབས་ལ། འོ་དེ་ནས་ང་རང་ཚོ་ཆབ་སྲིད་འགན་བཞེས་མཁན་དེ་འདྲའི་འོ་སྐུ་མཁྱེན་མ་དེ་འདྲ་ཅིག་ཕེབས་ཐུབ་པ་ཡིན་ན་དཔེ་མ་སྲིད་པ་ཡག་པོ་ཡོད་རེད། དེ་ཅིག་རྒྱལ་བའི་བཀའ་དྲིན་རྗེས་དྲན་ལ་ཡ་ཅིག་དེ་འདྲའི་ང་རང་ཚོ་གི་ཡང་ག་རེ་ཞུ་དགོས་རེད་ཡ་ཅིག་དེ་འདྲའི། དེ་ནས་ཐུགས་མཉེས་པའི་མཆོད་སྤྲིན་ཞུས་ན་ཡང་མི་འདུག་འོ་དེ་འདྲ་ཅིག་ཡོང་གི་རེད་བསམ་པ་གི་ཚོར་བ་དེ་འདྲ་ཡོད། ད་ཡིན་ན་ཡང་དེ་འདྲ་ཅིག་དགོས་ཀྱི་རེད་ཟེར་གྱིན་ལབ་དུས་ད་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ཅིག་སླེབས་དགོས་རེད་མ་གཏོགས། འོ་ཁོ་ཟེར་ཅིག་ཡ་གནམ་ནས་མར་ཟག་ཡོང་ཡ་དང་ས་ནས་ཡ་ཅིག་གསར་པ་དེ་འདྲ་སྐྱེས་ཡོང་ཡ་ཟེར་མཁན་མེད་དེ་རེད་བ། དེ་ད་ལྟ་ཕར་ལྟ་བསྡད་ན་ཅིག་ད་དམིགས་བསལ་ཡང་དེ་འདྲ་ཅིག་ཞུ་ཞུ་ཅིག་ད་འདྲ། དཔེ་མ་སྲིད་པ་དངོས་གནས་ཅིག་འོས་ཤིང་འཚམ་པ། སྤྱིར་བཏང་འོས་ཤིང་འཚམ་པ་ད་མང་པོ་ཡོད་རེད། ཡིན་ན་ཡང་ད་གང་ཅི་ཅིག་འོས་ཤོག་གི་ཁ་གཏད་ཅིག་ཕྱོགས་དགོས་ཀྱི་ཡོད་དུས། འོ་དེ་ཡ་ཅིག་དམིགས་བསལ་ད་དེ་ཅིག་ལངས་ན་རེ་བ་ཆེན་པོ་འདུག་བསམ་པ་གི། དཔེ་མ་སྲིད་པ་ཅིག་ཚོར་བ་ཆེན་པོ་འདྲ་བོ་དེ་འདྲ་ཅིག་ང་རང་ལ་ཅིག་ཚོར་བ་ཆེན་པོ་ག་རེ་ཞུ་དགོས་ད་ཡིད་ཆེས་ཆེན་པོ་ཟེར་ན་ཡང་མི་འདུག་གདེང་ཚོད་ཆེན་པོ་འདྲ་བོ་དེ་འདྲ་ཅིག་གང་ཡང་སླེབས་ཀྱི་མི་འདུག་འོ་དེ་ནས་ད་ཚོགས་པ་འདི་ནང་ལ་ཕར་ཁ་རེ་ཁ་ཐུག་ཤོད་བཞག་ན་འགྲིག་གི་འདུག་དེ་ནས་ད་སྤྱིར་བཏང་སྔོན་མ་ང་ཚོ་2021་ལོ་ལ་དེ་ནས་སྲིད་སྐྱོང་ལ་དེ་འདྲས། དེ་ནས་ད་ལྟ་ད་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་དང་དེ་ནས་སྐུ་ངོ་སྐལ་རྡོར་ལགས་ཁོང་རྣམ་པ་གཉིས་རེད། ད་ཁོང་རྣམ་པ་གཉིས་སྒེར་གྱི་རེད། དེ་ནས་ང་རང་ཚོ་རྒྱབ་སྐྱོར་ཞུ་མཁན་དེ་ཚོ་གིས་ཅིག་དང་པོ་རང་ནས་གྲོས་བསྡུར་དང་འཆར་གཞི་དང་དེ་འདྲས་ཡག་པོ་མ་འགྲིག་པ་བྱས་ནས། དེ་ནས་འདི་པར་རུ་འདུག་པ་བྱས་ནས་དངོས་གནས་དྲང་གནས་ད་ཅིག་གང་བྱེད་ཅིག་སྐུ་ངོ་པད་མ་ཚེ་རིང་ལ་དཔེ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་བསམ་པ་འདྲ་བོ་ཞིག་རེད་བ། དེ་ནས་ཁོ་རང་གཉིས་ཀྱི་ནང་ལོགས་ནས་ད་ཏོག་ཙམ་ཅིག་སྐད་ཆ་དྲང་པོ་བཤད་པ་ཡིན་ན་ལས་ཀ་འདྲ་ཅིག་མ་སོང་ན། སྐལ་རྡོར་གྱིས་ཏོག་ཙམ་ཅིག་ད་ན་ནིང་དེ་འདྲའི་མ་ལངས་ནས། རྒྱ་རི་སྒྲོལ་མ་རང་དང་པོ་རང་ནས་ཅིག་བཏང་བཞག་ན་བསམ་པ་གི་ད་ང་རང་ཚོར་བ་དེ་འདྲ་ཡོད་དེ་རེད། ད་ཁོ་རྣམ་པ་གཉིས་དེ་འདྲ་ཅིག་ཡར་སླེབས་ཐུབ་ན། འོ་ང་ལ་ཅིག་དེ་འདྲའི་འོ་ཁྱད་པར་ཟེར་མཁན་མེད་དེ། ཡིན་ན་ཡང་ད་གང་ཅི་ཅིག་འོ་ཁ་གཏད་ཅིག་ཕྱོགས་དགོས་དུས་དེ་ནས་ཁོ་རང་གཉིས་ད་ཅིག་ད་དུས་དང་གོ་སྐབས་ཡོད་རེད་བ། འོ་འདི་ཁ་ཐུག་ལ་རྒྱ་རི་སྒྲོལ་མ་ལངས་པ་ཡིན་ན་ད་བརྒྱ་ཆ་100། མོ་རང་དང་པོ་ནས་ཅིག་སྔོན་འགྲོ་ལངས་དངོས་གཞི་ཡ་ཅིག་པད་མ་ཚེ་རིང་ཁ་གཏད་འདྲ་ཅིག་མ་སོང་ན། རྒྱ་རི་སྒྲོལ་མ་སླེབས་དོན་ད་བརྒྱ་ཆ་100་དེ་འདྲ་ཐོབ་ཀྱི་རེད་ཟེར་ལབ་ཡ་ཡོད་མ་རེད། ཡིན་ན་ཡང་ད་ཅིག་སྐུ་ངོ་སྐལ་རྡོར་ལགས། དེ་ནས་སྐུ་ངོ་རྒྱ་རི་སྒྲོལ་མ་ཏོག་ཙམ་ཅིག་ད་ང་རང་གི་ཧོབ་ཆེ་དང་། འོ་དེ་འདྲས་ཅིག་བྱེད་བསྡད་ཡོད་དེ་ནས་ད་དེ་མ་བྱུང་རེད་ད་ཁོ། དེ་ནས་ང་ཚོ་དེ་རེད་བ་ལ་ག་ཟེར་འོ། དེ་ནས་སེམས་ན་ན་གླིང་གྲངས་མང་དང་ལུས་ན་ན་ དེ་ནས་ཐུགས་གྲངས་མང་ཟེར་ནས་འདི་འདྲ་ཅིག་ཡོད། ད་དེ་ཅིག་མ་འཇོག་མ་ཡིན་འདུག་དེ་ཡང་སེ་ཡང་སེ་ཅིག་གླེང་བསྡད་མཁན་བཟོ་འདྲ་ཅིག་མ་གཏོགས་ད་དེ་ད་ལྟ་ཅིག་སྐབས་སུ་བབ་པ་འདི་འདྲའི་ག་རེ་ཞུ་དགོས་ད་ཅིག་འབྲེལ་བ་སྐད་ཆགས་ཀྱི་མི་འདུག་དེ་ཡིན་ན་ཡང་ད་གང་ཅི་ཅིག་ཁ་སང་ཞག་པོ་ཁ་ཤས་ཀྱི་སྔོན་ལ། འོ་དེ་ནས་སྔོན་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ཕོ་བྲང་དཀར་པོ་ནང་ལ་ཕེབས་ནས་དེ་ནས་དེ་སྐབས་ཀྱི་སྲིད་འཛིན་ཨོ་བྷ་མ་དང་ཅིག་མཇལ་འཕྲད་གནང་བསྡད་ས་ཀྱི་དེ་ནས་འོ་དམིགས་བསལ་གྱི་སྐུ་པར་དེ་འདྲ་ད་སྔོན་མ་ང་རང་ཚོ་རྩ་ནས་ཅིག་དེ་འདྲའི་སྤྱི་ཚོགས་དྲ་ལམ་དང་དེ་འདྲའི་བརྒྱུད་ནས་མཇལ་མ་མྱོང་བའི་སྐུ་པར་མང་པོ་ཅིག་ད་ཅིག་ཉེ་ཆར་དེ་འདྲ་མང་པོ་ཅིག་ཁྱབ་ཡོང་གི་འདུག་བ། འོ་དེ་དང་འབྲེལ་ནས་དེ་ནས་ང་རང་ཚོ་སྲིད་སྐྱོང་ཟུར་པ་གིས་དེ་ནས་ཁོ་རང་སྐུ་སྒེར་གྱི་ངོ་དེབ་ནང་ལོགས་ལ་དེ་དང་འབྲེལ་བའི་གི་དེ་ནས་ད་ག་རེ་ཞུ་དགོས་རེད། གསལ་བཤད་ཞུས་ན་ཡང་མི་འདུག་ད་གང་ཅི་ཅིག་སྐུ་པར་དང་འབྲེལ་བའི་དེ་འདྲའི་འོ་དབྱིན་ངོ་གཉིས་སྒང་ནས་ཡི་གེ་དེ་འདྲ་བྲིས་ནས་དེ་འདྲའི་ཅིག་བཞག་གནང་སོང་། འོ་དེ་ཅིག་ལྟ་ཡོང་དུས་ད་ང་རང་ཚོ་སྤྱི་བཏང་ཁོང་རྣམ་པ་དཔེ་མ་སྲིད་པ་ཆབ་སྲིད་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ནས་ཕལ་ཆེར་ད་ཅིག་ཡང་ད་ལན་ད་ངས་དེ་ཅིག་ཇི་མ་ཇི་བཞིན་ཚང་མ་དེ་ཞུ་དགོས་ཡ་མི་འདུག་ཁྱེད་རྣམ་པ་ཚང་མ་གཟིགས་འདོད་ཡོད་རེད། འོ་འདི་ཚོ་ཡང་ཏོག་ཙམ་ཅིག་དགོས་པ་རྒྱུ་མཚན་མེད་འགྲོ་བསམ་པ་འདྲ་ཞིག་རེད་བ། འདི་ནང་ལ་ག་རེ་ག་རེ་བྲིས་ཡོད་མེད་དང་ཅིག་ད་ག་འདྲ་ག་འདྲ། འོ་འདི་འདྲའི་བྱེད་དུས་དེ་ནས་རྣམ་པ་ལྷན་རྒྱས་ཀྱིས་ཡང་འདི་ཚོ་ཡང་ཏོག་ཙམ་ཅིག་ཐུགས་ལ་བཞག་དགོས་མེད་འགྲོ་བསམ་བསམ་འདྲ་ཞིག་རེད་བ། དེ་མ་གཏོགས་ད་ཟླ་བ་ཁ་ཤས་ཀྱི་སྔོན་འདྲ་ཅིག་ཡིན་ན། ང་རང་ངོས་ནས་ད་གང་ཅི་ཅིག་འོ་མི་རབས་གསར་པ་འདྲ་བོ་ཅིག་དང་གཞན་པ་ཅིག་མ་གཏོགས་ད་ཕལ་ཆེར་ཅིག་རྒྱ་རི་སྒྲོལ་མ་དང་དེ་ནས་སྐུ་ངོ་སྐལ་རྡོར་ལགས་དང་ཁོང་རྣམ་པ་ལ་ད་ཅིག་དམིགས་བསལ་ད་འོ་ཏོག་ཙམ་ཅིག་གནང་སྟངས་འདི་འགྲིག་མ་སོང་བསམ་པ་འདྲ་བོ་ཞིག་རེད་བ། དཔེར་ན་ད་2021་འདི་འོས་བསྡུ་དང་འབྲེལ་བའི་འོས་ཡར་ལངས་ཡག་གི་དེ་བྱེད་རིམ་དང་འབྲེལ་བའི་ཟེར་ཡིན་ད། གཞན་པ་ད་དཔེ་མ་སྲིད་པ་ད་ཅིག་ལྷག་བསམ་དང་འཇོན་ཐང་དང་ད་འདི་ཚོ་ད་མང་པོ་ཡོད་ཟེར་གི་ཡོད་རེད་བ། འོ་དེ་འདྲས་ཅིག་ཡོད་དེ་ཡིན་ན་ཡང་ད་གང་ཅི་ཅིག་ཡག་པོ་ཅིག་བྱུང་ན་ནི། འོ་དེ་འདྲའི་མི་རབས་གཞོན་པ། ལྷག་པར་དུ་དེ་འདྲའི་ཅིག་བུད་མེད་སྐུ་མཁྱེན་མ་དེ་འདྲའི་ཅིག་རེ་བ་ཆེན་པོ་ཡོད་དེ་ད་དེ་ཅིག་སེམས་ནས་བསམ་བསྡད་པ་ནང་བཞིན་ཅིག་ག་ཚོད་ཡོང་ཐུབ་ཀྱི་ཡོད་ན་མེད་ན་རེད་བ། དེ་ནས་ཅིག་རྩ་ནས་ཡོང་རྒྱུ་མེད་པ་ཅིག་ང་རང་ཚོ་གི་ཡང་ཅིག་དཔེ་ཁ་སྟོང་པའི་དེ་འདྲའི་སྐྱབས་འགྲོ་ཟེར་ན་ཡང་མི་འདུག་སྨོན་ལམ་ཟེར་ན་ཡང་མི་འདུག་དེ་འདྲའི་འདྲ་བྱས་བསྡད་ན་ཁོ། དངོས་སུ་ལག་ཐོག་ལ་ག་སྨིན་རྒྱུ་མེད་པ་ཡིན་དུས། དེ་ནས་ཡོང་རྒྱུ་མེད་པ་ཅིག་ད་ང་རང་ཚོ་ཅིག་ཡང་ཁ་ཆེན་པོ་ཅིག་བཏང་བསྡད་ན་ཆོས་སྐད་མེད་པ་ཡིན་དུས་དེ་ནས་དངོས་གནས་ད་ཅིག་ཁོ་དུས་ཚོད་དང་ལྟ་གི་ལྟ་གི་ད་ང་རང་ཚོ་ཅིག་འོ་ག་འདྲ་བྱེད་དགོས་ས་རེད་བསམ་པ་གི། འོ་དེ་འདྲའི་ཅིག་ད། འོ་འདི་ག་ཙམ་ཅིག་ཞུས་བཞག་ན་རེད་བ། དེ་ཚང་མ་གི་ད་ཁོ་མ་མཁྱེན་པ་ཡོད་མ་རེད། དེ་ནས་སྐད་ཆ་ཚང་མ་དེ་པི་རི་མ་སྤེལ་དགོས་ཡ་མི་འདུག་འོ་དེ་ནས་འོ་དོགས་སློང་ཅིག་གཡོག་ནས་ཕར་བཏང་བཞག་ན། འོ་དེ་ནས་ཚང་མ་མཁྱེན་འགྲོ་གི་རེད་དྲན་གི་འདུག་དེ་ནས་ཐུགས་རྗེ་གནང་། སྐད་ཆ་ཏོག་ཙམ་མང་དྲགས་སོང་། ལགས་སོ་ལགས། དེ་ནས་ད་ལྟ་ད་གོང་དུ། འོ་ང་རང་གི་སྤྱི་བཏང་སྲིད་སྐྱོང་ཡར་ལངས་མཁན་གྱི་ད་འོས་ཆོས་དང་འབྲེལ་བའི་སྒང་ནས་འདི་འདྲའི་ཐེངས་མ་གཉིས་བྱས་ཚར་མཁན་མ་ཡིན་པ་ཟེར་གྱི་ནས་ངས་ཀྱིས་ཞུས་ཡོད་ས་རེད། ད་དེ་སྤྱི་བཏང་བཅའ་ཁྲིམས་ནང་ལོགས་ལ་ཚིག་ཇི་མ་ཇི་བཞིན་དུ་དྲན་གྱི་མི་འདུག་དེ་ཡིན་ན་ད་ཅིག་བསྟུད་མར་འོ་དེ་འདྲའི་ཐེངས་གཉིས་བྱས་བསྡད་མཁན་མ་ཡིན་པ་ཟེར་གྱི་ནས་འོ་དེ་འདྲ་ཅིག་ས་ཡོད་མ་རེད་པས་ལགས། དེ་དཔེར་ན་སྲིད་སྐྱོང་གཅིག་པུ་རེད་མི་འདུག་བ། དཔེར་ན་ད་ཅིག་འོ་བཀའ་ཤག་ནང་ལོགས་ལ་བཀའ་བློན་འདི་འདྲས། དཔེར་ན་སྔོན་མ་ང་ཚོ་ད་ཅིག་བཀའ་ཤག་སྐབས་14་པ་གི་བཀའ་ཤག་ནང་ལོགས་ལ་སྐུ་ངོ་རྒྱ་རི་སྒྲོལ་མ་ཡོད་དེ་རེད། ཨ་ནི་མཇུག་ལ་ད་ཅིག་སྐབས་15་པ་གི་བཀའ་ཤག་ནང་ལ་རང་འཇགས་མོ་རང་འདི་འདྲས་བཀའ་བློན་ལ་ཡ་ཅིག་ད་བདམས་པ་ཡིན་ན་འདེམས་ཐོན་བྱུང་བ་ཡིན་ན་ཞུ་གི་མ་རེད་པས། འོ་དེ་ནས་མཇུག་ལ་ཡང་གང་ཅི་ཐེངས་མ་གཉིས་བྱས་ཚར་མཁན། བཀའ་ཤག་རང་ནང་ལོགས་ལ་ལོ་10་བྱས་ཚར་མཁན་གྱི་དེ་ནས་མི་གཅིག་གིས་གང་ཟག་གཅིག་གིས་བར་མཚམས་ཅིག་བཞག་ན་མ་གཏོགས་འོ་དེ་ནས་འདི་ག་རང་ལ་ཡ་ཅིག་སྲིད་སྐྱོང་ལངས་ཆོག་གི་མི་འདུག་བ། འོ་དེ་དེ་ནས་ཅི་དང་འོ་དེ་འདྲ་ད་ཅིག་བར་མཚམས་ཞུ་དགོས་རེད། ག་རེ་ཞུ་དགོས་རེད། ད་ཅིག་ཕ་འོ་དེ་འདྲ་བྱེད་དགོས་ཀྱི་ཡོད་པ་གི་ཕན་ཆད་ད་ཅིག་ཁྲིམས་དང་སྒྲིག་གཞི་ནང་དེ་འདྲ་ཅིག་བསགས་བསྡད་མེད་འགྲོ། དེ་མ་གཏོགས་ཅིག་སྤྱི་བཏང་བཀའ་བློན་ཐེངས་མ་གཉིས་ལོ་10་ལ་བཀའ་བློན་གནང་ཚར་མཁན་དང་ཡང་མིན་ན་སྲིད་སྐྱོང་ལོ་10་ལ་གནང་ཚར་མཁན་ཅིག་ལོ་5་དེ་ལ་ཕ་བར་མཚམས་བཞག་ནས་དེང་སང་རྒས་པའི་དེ་འདྲ་ཟེར་གྱི་མི་འདུག་བས། འོ་དེ་འདྲ་བཞག་ནས་ཅིག་མཇུག་ལ་ལངས་པ་ཡིན་ན་ཕལ་ཆེར་ཅིག་ཁྲིམས་དང་སྒྲིག་གཞི་ནང་ད་ཁ་གསལ་པོ་དེ་ཡོད་ན་མེད་ན་ཅིག་དམིགས་བསལ་དེ་འདྲའི་འོ་ལངས་ཆོག་མ་རེད་ཟེར་གྱི་ནི་འོ་དེ་འདྲ་གས་ཡོད་ས་མ་རེད་དོ་བ། འོ་དེ་འདྲ་ཅིག་ད་ད་གིན་ང་རང་གི་ཡང་ཞུ་སྟངས་དེ་ཏོག་ཙམ་ཅིག་འགྲིག་ཡོད་ས་མ་རེད་ཟེར་ནས་དེ་གསལ་བཤད་ཚུལ་དུ་དང་། འོ་དེ་ནས་ད་ལན་ཡིན་ད་གང་ཅི་ཅིག་ འོ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་འདྲ་ཅིག་ན་ཕལ་ཆེར་དེ་འདྲའི་ད་མོ་རང་གིས་ཅིག་ད་ལྟ་གི་དེ་ནས་སྐུ་ངོ་གི་ཕ་གི་བཀའ་ཤག་ནང་ལོགས་ལ་འོ་དཔེ་མ་སྲིད་པ་ཅིག་ད། བློ་ཡིད་འདྲ་ཅིག་མ་སོང་ན་ཚིམ་ནས་དེ་འདྲའི་ཕྱག་ལས་ཅིག་གནང་བཞུགས་བསྡད་ཡོད་རེད། དེ་ནས་ཕལ་ཆེར་ཅིག་དེ་འདྲའི་ད་གང་ཅི་ཅིག་སྲིད་སྐྱོང་ལ་ཡང་ལངས་པ་ཡིན་ན། བཀའ་ཤག་ནས་མར་དགོངས་པ་ཞུས་ནས་དེ་ནས་ཡང་ཅིག་ཡར་ལངས་དགོས་ཡས་ཀྱི་རྒྱུ་མཚན་འདྲ་ཅིག་མེད་འགྲོ། ད་དེ་ཕལ་ཆེར་གནང་མདོག་ཁ་པོ་མ་རེད་དྲན་གྱི་འདུག་དེ་ནས་སྐུ་ངོ་གིས་ད་གང་ཅི་ཅིག་དེ་འདྲའི་ལོ་ཤས་ཅིག་སྔོན་ལ་དེ་ནས་དཔེ་མ་སྲིད་པ་ད་ལྟ་དེ་འདྲའི་ད་གཙོ་ཆེ་ཤོས་དེ་སྤྱིར་བཏང་ཡང་ཅིག་ལུང་འདྲེན་ད་བྱས་མི་འདུག་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ཅིག་སྐུ་འཚོ་བཞུགས་ཡིན་པའི་གི་དུས་ཚོད་འོ་དེ་འདྲའི་གཙོ་ཆེ་ད་དེ་གསུང་གི་ཡོད་རེད་བ། འོ་ཡིན་ན་ཡང་ད་དཔེ་མ་སྲིད་པ་ཅིག་དེ་འདྲའི་སྐལ་བ་བཟང་པོ་ཞུ་གི་རེད། སྐལ་བ་བཟང་པོ་དང་ད་ཅིག་དུས་ཚོད་ཡག་པོ་ཡིན་པ་དེ་ཚོ་ཚོར་དགོས་རེད་མ་གཏོགས། འོ་དེ་ནས་ད་ད་ལྟ་ནང་བཞིན་དེ་འདྲའི་སྐལ་བཟང་གི་དུས་ཚོད་ཅིག་དེ་འདྲ་ཡོང་གི་མ་རེད་དོ་ཟེར་ནས་ད་དཔེ་སྐུ་ངོ་གིས་དེ་ནས་ཚིག་ཐག་ཆོད་པོའི་སྒང་ནས་དེ་འདྲའི་གསུངས་གནང་བ་དང་། དེ་ནས་ཅིག་ཡ་བདེ་སྲུང་བཀའ་བློན་ཁུར་ཡོང་དུས་དཔེ་མ་སྲིད་པ་ཐུགས་ཚོར་ཆེན་པོ་བྱས་ནས་དེ་ནས་དཔེ་ད་གང་ཅི་ཅིག་དེ་འདྲའི་བཀའ་དྲིན་ཆེན་པོ་དང་ཡག་པོ་ཞུ་གི་རེད་སོང་ཟེར་ནས་དེ་འདྲའི་གསུངས་གནང་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ཕལ་ཆེར་ཅིག་སྐུ་ངོ་ད་ལན་ཅིག་ཡ་ཕལ་ཆེར་བཞེངས་གནང་ཡ་ད་དེ་འདྲའི་གི་འཆར་གཞི་དང་། འོ་དེ་འདྲའི་རེ་བ་ཟེར་མཁན་མཐོང་གི་མི་འདུག་འོ་དེ་འདྲའི་ཅིག་ཡིན་དུས་དེ་ནས་ཡང་ཅིག་འོ་ད་སྔོན་མ་ང་ཚོ་གང་ཅི་སྐུ་ངོ་སྐལ་རྡོར་ལགས་ལ་རྒྱབ་སྐྱོར་ཞུ་བསྡད་མཁན་ཡིན་ན་འདྲ། སྐུ་ངོ་རྒྱ་རི་སྒྲོལ་མ་ལགས་ལ་རྒྱབ་སྐྱོར་ཞུ་བསྡད་མཁན་ཡིན་ན་འདྲ། དེ་ཚོ་ཚང་མ་གིས་དེ་ནས་ཡིན་གཅིག་མིན་གཅིག་ད་ལྟའི་སྲིད་སྐྱོང་ལས་ཐོག་སྤེན་པ་ཚེ་རིང་གི་ཞབས་དེ་མ་འཐེན་དགོས་རེད་ཟེར་ནས་ལབ་ཀྱི་མེད་ད། ད་ཁོ་རང་ངོས་ནས་ཕྱག་ལས་ཡག་པོ་ཅིག་གནང་བསྡད་ཀྱི་ཡོད། ཡག་ཐག་ཆོད་ཡོང་བསྡད་ཀྱི་ཡོད་ན། ཁོ་མ་འགྲིག་པ་གང་ཡང་ཡོད་མ་རེད་བ། སུ་དང་སུ་འདྲ་བྱུང་བ་ཡིན་ན། ཡིན་ན་ད་དེ་གང་ཅི་ཅིག་ཉེ་བའི་ལོ་བཞིའི་ནང་ལྟ་ཡོང་དུས་ད་དེ་ཅིག་ཡང་ཅིག་འགྲེལ་བཤད་མང་པོ་རྒྱག་མ་དགོས་པ་བྱས་ནས་ང་ཚོ་ཚང་མ་ཚོར་བ་གཅིག་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ད་ལན་ཡང་ད་གང་ཅི་ཅིག་མང་ཚོགས་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་ནས་དཔེ་མ་སྲིད་པ་ད་ང་ཚང་མ་ལ་འོས་ཤོག་དེ་གི་ཁ་གྲག་ཡས་ཅིག་ཡིན་དུས། འོ་དེ་ནི་ཚང་མ་གི་དེ་འདྲས་ཅིག་ད་ཏོག་ཙམ་ཅིག་དེ་འདྲས་ཡང་འཐུས་མ་ཤོར་མཁན་དང་། ཡག་པོ་འདྲ་བོ་ཅིག་དང་ཚགས་ཚུད་པོ་འདྲ་བོ་ཅིག་དང་། ཅིག་ད་ཡག་པོ་ཅིག་དགོས་ཀྱི་ཡོད་དགོངས་ན། དེ་ཚང་མ་གི་དེ་འདྲས་ཐུགས་བསམ་བཞེས་དགོས་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲའི་འདྲ་ཅིག་ད་དེ་ཅིག་ཞུ་གི་ཡོད་ལ། དེ་ནས་ཞུས་མ་ཤེས་ནས་ཡང་དེ་འདྲའི་དཔེ་ཚིག་ཚོགས་མང་པོ་དང་སྐད་ཆ་བསྐྱར་ལྡབ་མང་པོ་ཅིག་རེད་སོང་། དེ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་གནང་། བརྙན་ཐུང་དེ་ཉག་ནི་2000 ནང་སྔ་མ་ལོ་རེད་ད། ད་ལྟ་གསར་པ་མ་རེད་ད། དེ་བརྙན་ཐུང་དེ་ཉག་སྔ་མ་རེད་ད། ཨོ་ལོ་ཡི་ཅི་སུན་ཕུང་སི་ན་ལ་ཡང་བསྐྱར་ཁྱུག་ཙམ་བྱ་ཆོག་ཅི། ད་ངས་འདི་ལ་གོང་འདི་ལ་བོད་ཡིག་ནང་ལ་སྐུ་གྲུ་ས་ནས་ངས་ཨིན་ཇི་འདི་ནང་ལ་ཨིན་ཇི་ཕུལ་དགོས་བསམ་སྟེ་བོད་ཡིག་དེ་མཉམ་དུ་ཤོག་ནས་བསམ་བློ་ཞིག་བཏང་དུས་སྐྱོན་མི་འདུག་བསམ་ས། དེ་ནི་བོད་ཡིག་དང་ག་ས་ཨིན་ཇི་གཉིས་ཀ་ནང་ལ་ད་ང་རང་ཚོའི་ད་རིང་ནས་དབུས་གཙང་ཆོལ་ཁའི་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ་གི་ད་སྐོང་ཚོགས་ག་དུས་གནང་གི་ཡོད་མེད། ག་འདྲས་གནང་གི་ཡོད་མེད། ཨ་ནི་དབུས་གཙང་ཡིན་ན་ད་སོ་སོ་ཕ་མ་གཉིས་ནང་ནས་གཅིག་དབུས་གཙང་ཡིན་ན་འགྲིག་གི་འདུག་ཨ། དབུས་གཙང་ཡིན་ན་ད་ག་འདྲ་གཞོན་སྐྱེས་ཚོགས་ཆེན་སྒང་ལ་བཅར་ཐུབ་པའི་གོ་སྐབས་ཤིག་འདུག་ཞུ་ཡ་ཡིན། འདི་བྱས་ཙང་གཉིས་ཀ་ཕེབས་ཤག་ཡོད། འདི་འདྲའི་དགོས་ངེས་དྲ་གྲོགས་ད་དུང་ཡོད་པ་ཡིན་ན་ཨ་ནི་སོ་སོ་གི་སྤྱི་ཚོགས་དྲ་ལམ་སྒང་ལ་གསལ་བསྒྲགས་དེ་ཉིད་མང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉམས་པ་སླར་གསོའི་ནང་ལོགས་ད་ང་ཚོ་དྲ་གྲོགས་བཟང་པོ་ཧུམ་ནག་མེ་འབར་ལགས་ཀྱིས་ཀོ་མེན་གནང་བསྡད་ཤག་ད་ད་ག་རང་རེད། ཁྱོད་རང་ལ་ཡ་གི་ད་ད་ཅིག་བཤད་དེ་ད་ཕན་ཐོགས་ཀྱི་མ་རེད་ཡ། ད་སྐལ་རྡོར་ལ་རེ་བ་པུ་ར་བརླག་ཚར་ད། རྒྱུ་མཚན་ག་རེ་ཟེར་ན་ཁོ་གི་སྤུན་ཀྱག་དེ་ག་རེ་ཟེར་དེ། གཡུ་སྒྲོན་ལབ་མཁན་དེ་ད་འདྲ་མི་འདྲ་18་གཅིག་གཉིས་ཀྱི་ད་དཔེ་མི་སྲིད་ཀྱི་དཔེ་སྤྱི་ཚོགས་ནང་ལ་ད། ནང་ཁུལ་དཀྲུག་ཤིང་རྒྱབ་མི་མ་ཟད་རྒྱབ་རྒྱ་གཉིས་ཀྱི་ད་དཔེ་མི་ཚོ་པོ་ར་ཐང་ཆད་ཚར་རེད་ད། ད་འདི་སྤྱི་ཚོགས་ད་ཁོ་ལ་ད་ཁྱོན་ནས་རེ་བ་མེད་མཁན་བཟོ་ཚར་སོང་ཨ། དེ་བཟོ་མཁན་ཆ་ཚང་ཁོ་རང་སྤུན་ཀྱག་བུ་མོ་དེ་རེད་ད། སྤྱི་འཐུས་ལ་བསྡད་ནས་ཡག་པོ་བྱས་ནས་ཡག་པོ་བྱས་དངོས་ཡོད་གནས་ཚུལ་གང་འགྲོ་མ་བྱས་ཕར་འཇགས་ཚུར་འཇགས་བྱས་ནས་སྐད་ཆ་ཡར་བཤད་མར་བཤད། ད་ཐང་ཐང་མི་འདུག་དེ་རྐུབ་རེད། ང་ཚོ་བོད་པའི་ཁ་ལ་མ་ཚོ་ད་ཚིག་ངན་པ་ལབ་ན་ག་རེ་ཟེར་ན་རྐུབ་ཐང་ཐང་མེད་མཁན་དེ་འདྲ་མི་རེད་ཟེར་གི་འདུག་དེ་ག་རེ་བྱེད་པ་རེད། ད་དེ་འདྲའི་གི་གནས་ཚུལ་རུ་གནས་དེ་རེད། དེ་ནི་དཔེ་ད་ཞབས་འདྲེན་ལུང་བ་བཞིན་ད་མཐོང་ཁོ་རང་མེད་ཨ། དེ་ད་རང་རེད། འོ་དེ་འདྲ་སྔོན་མ་ནས་ནོར་འཁྲུལ་བྱེད་འདུག་དེ་ཚོ་བླུག་ཡས་དཔེ་མི་སྲིད་ནོར་འཁྲུལ་བྱེད་འདུག་ཨ། ཧང་སང་ནོར་འཁྲུལ་བྱེད་འདུག་བུ་མོ་དེ་གི་ཁ་ཚ་གཡུ་སྒྲོན་ལབ་ཡས་དེ་གི་རྐྱེན་བྱས་ད་ད་ལྟ་ཁོ་ ར་སྤུན་ཀྱག་རྐང་པ་འཐེན་ཚར་ད་ཆ་ཚང་འཐེན་ཚར་ད། དངོས་གནས་བྱས་ན་སྤུན་ཀྱག་དེ་ཡག་པོ་བྱོས་ད་དེ་བོད་ག་ཚོད་དགོས་རེད། སྐལ་རྡོར་ཁོ་རང་དཔེ་མི་སྲིད་མི་ཡག་པོ་རེད་ད། མི་བཟང་པོ་འགྲོ་བྱས་དངོས་ཡོད་གནས་ཚུལ་ཡག་པོ་ལྟ་བསྡད་མཁན་ཅིག་རེད་ད། ཅིག་བདེན་པ་འགྲོ་ཅིག་ད་ག་ཚོད་ཅིག་ད་ང་ཚོ་ད་ལྟ་རྒྱུ་རེད་མ་གཏོགས་ཅིག་ད་མི་ཁོ་རང་གཤིས་ཀ་དེ་ལྷོད་ལྷོད་འགྲོ་ཅིག་དཀའ་ལས་རྒྱག་མཁན་འགྲོ་ཅིག་ཡོད་རེད་ད། ད་ད་རེས་ཆ་ཚང་ཆུ་གཡུག་ཚར་ད། ཁོ་རང་སྤུན་ཀྱག་བུ་མོ་དེ་གཡུ་སྒྲོན་ལགས་ཀྱིས་དཔེ་ཁོ་རང་ད་མེད་བཟོ་ཚར་ད། ནག་ཁུང་ནག་རྐྱང་བླུགས་ཚར་ད། ང་དེ་མདོ་སྟོད་མི་མང་གི་ད་100%་ནས་99%་ཆ་ཚང་ཕལ་ཆེར་ད་མོ་ལ་འདོད་པ་བྱེད་ཀྱི་མ་རེད། ད་སྐལ་རྡོར་ལ་ཕལ་ཆེར་དཀའ་ལས་ཁག་པོ་ཆགས་ཚར་སོང་། ད་ང་ཚོའི་བསམ་འཆར་ཡིན་ན་ཡང་དེ་ཚོ་ད་ང་ཚོ་ལྟ་བསྡད་ཡོད་རེད། མཐོང་གི་ཡོད་རེད། ད་དེ་འདྲ་རེད་ཤག་སྤྱིར་བཏང་ནས་མདོ་སྟོད་ཀྱི་མི་མང་དེ་ཚོ་བསམ་བློ་བཏང་དགོས་རེད་ད། ག་རེ་དངོས་ཡོད་གནས་ཚུལ་སྒང་འགྲོ་དགོས་ཀྱི་རེད་བ། མགོ་བདེ་གྲོང་ཁྲིད་བྱེད་བྱས་ནས་དཔེ་ལས་དྲ་ནས་སོ་སོ་ལ་མིང་སྐམ་པོ་ཅིག་རག་ཡ་འདྲ་བོ་དང་། སོ་སོ་ཁེ་ཕན་ཅིག་ཆུང་ཆུང་ཅིག་རག་ཡ་འདྲ་བོ། ཆང་རག་བོ་ཏོལ་གང་དུ་རག་ཡ་འདྲ་བོ་དང་། ཅིག་ཟ་ཡ་འཐུང་ཡ་སྒོར་མོ་སྟོང་ཕྲག་གཅིག་གཉིས་ཅིག་རག་ཡ་འདྲ་བོ། དེ་འདྲ་ཅིག་འདས་པའི་སོ་སོ་གིས་ནི་ག་རེ་ཟེར་དགོས་རེད། སོ་སོ་གི་ཆོལ་ཁ་བཙོང་བསྡད་ན་ནི་ཕན་ཐོགས་ཡོད་མ་རེད་བ། རྒྱུ་མཚན་ཟེར་མཁན་མི་འདུག་བ། དེ་ཚོ་དཔེ་ཐབས་སྐྱོ་བོ་རེད། ད་དེ་འདྲ་ཡོང་མི་ཡོང་མ་རེད་པ། ད་ཡིན་ན་མདོ་སྟོད་མི་མང་ཚོ་བསམ་བློ་བཏང་དགོས་རེད་ད། ལགས་སོ། ད་ད་རིང་རྩིས་གཞི་འདི་ད་ལྟ་ངའི་དྲ་གྲོགས་འདི་གིས་དེ་བཀའ་མོལ་གནང་དུས་ང་ཏོག་ཙམ་བྱས། ད་ག་རེ་ཟེར་དགོས་རེད། ད་ཅིག་ངས་སྙིང་རྗེ་ཁོ་རང་གི་རེ་བ་རྒྱག་གི་ཡོད་རེད། ད་ཕན་ཐོགས་ཀྱི་མ་རེད། ད་རེ་བ་རྒྱག་མ་རྒྱག་རྩ་བ་ཉིད་མདོ་སྟོད་མི་མང་གིས་ད་དེར་ཆ་ཚང་མཐོང་ཚར་ད། མགོ་ནས་རྐུབ་བར་དུ་མཐོང་ཚར། དེ་ད་ག་རེ་ཟེར་ན་གཡུ་སྒྲོན་གྱི་བུ་གས་ད་གྲོས་ཚོགས་ནང་ལས་ཀ་བྱེད་སྟངས། ཨ་ནི་སུ་སུ་དང་འབྲེལ་བ་བྱེད་ཀྱི་ཡོད་མེད། སུས་སུའི་རྐུབ་བལྡག་གི་ཡོད་མེད་ཆ་ཚང་ད་མི་ཚོ་གིས་ལྟ་ཚར་རེད་དྲན་གྱི་འདུག་ངས་འདི་མཐོང་གི་འདུག་ད། བྱས་ཙང་འདི་འདྲའི་ཚེ་ད་ལྟ་ཕལ་ཆེར་རེ་བ་ཡོད་མ་རེད་ད་ཞུ་ཡི་ཡིན་འདུག་དེ་ཁྱོད་ཚོ་ད་མེད་ད། དངོས་གནས་དོ་སྣང་ཡག་པོ་སྤྲད་དགོས་རེད་ཤག་ད་ངས་ད་དེ་ད་མདོ་སྟོད་མི་མང་ཚོ་ཧ་གོ་བསྡད་མེད་ནང་ད་ཡོད་མ་རེད། དཔེ་གྱོང་པོ་རེད་བ། མདོ་སྟོད་མི་མང་འདི་ཚོ་ལྟ་བསྡད་ཡོད་རེད་ད། དངོས་གནས་རེད་ད། སུས་དངོས་ཡོད་གནས་ཚུལ་བོད་པའི་རྒྱལ་ཁབ་ཏུ་དཀའ་ལས་རྒྱག་གི་ཡོད་མེད། ཨོ་འདི་བསམ་བཏང་ཐུབ་མཁན་ཅིག་ཡོད་ན་དེ་ནི་ང་ཚོ་ཚང་མས་དགའ་ཚོར་བྱེད་ཀྱི་རེད་བ། ད་མོ་ད་དཔེ་རྐང་པ་མོ་གི་བཀའ་དྲིན་བརྟེན་ཆ་ཚང་ཡུལ་གར་ཚང་ག་ཚོད་སྐལ་རྡོར་ད་དཔེ་ཆུ་གཡུག་ཚར་སོང་ད། ཨོ་དེ་ང་ཚོ་ད་ཕུང་པོ་ཤུགས་ཆག་དེ་ཡོད་ཞུ་ཡི་དེ་འདྲ་ཡིན། ཁྱེད་རང་ལ་ཅི་ད་འདི་དྲ་གྲོགས་ནས་གསན་ནས་ཚང་མ་དེ་ཧ་གོ་གི་རེད་བ། དུས་སུ་རེད་ཡ། ཡ་དེ་བློ་ཕམ་ཤུགས་བྱུང་སོང་ད། དངོས་གནས་སྐལ་རྡོར་འདི་ད་དཔེ་ཁོ་རང་རྦད་ཁོ་རང་རྩ་མེད་ཤོར་སོང་ཙང་ལྟས་ངན་དེ་གི་ཅོག་རོང་པོ་བློ་ཕམ་པོ་ཤུགས་བྱུང་སོང་ཅོག་རོང་པོ། ཨོ་དེ་འདྲ་རེད་ཡ། ཡ་དུས་སུ་ཡིན་ད། ཨ་ནི་བཤད་ངན་བཤད་མ་ཉན་ངན་ཉན་ཤེས་པ་ནོར་ན་ཞུ་ཡིན་འདུག་ཨ་ནི་དྲ་གྲོགས་ཚང་མ་དུས་སུ་ཅིག་ད་བཀའ་མོལ་གནང་བཞག་ཡོད། སྙིང་རྗེ། སེམས་ཤུགས་ཆེན་པོ་རེད་ད། ཁོ་རང་དཔེ་མི་སྲིད་རེད། ང་ཚོ་སྤྱི་ཚོགས་ནང་ལ་ཡོད་རུང་རེད་ད། ཐུགས་རྗེ་ཆེ་ཞུ་ཡིན་ད། ཧོ་ན་མེད་པར་ལ་ལགས་སོ། ཨ་ནི་སེམས་ལ་བཅག་ཤོག་ཨོ་ཉན་པ་ལགས་སོ། དྲ་ལམ་འདི་གའི་ཚོགས་གཙོ་བསོད་ནམས་ཨ་ནུ་ཐང་མཆོག་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་དང་ཏང་སྲིད་པའི་རྣམ་པ། ད་ནང་བཞིན་པའི་ཨ་ནི་དྲ་གྲོགས་ཡོངས་ལ་ཡ་སོ་སོ་བཞུགས་ཡུལ་དང་འཚམས་པའི་གི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡོད། ད་ད་ལྟ་གོང་དུ་ང་ཚོ་དྲ་གྲོགས་ཧུག་ནག་མེ་འབར་མཆོག་ནས་ཨ་ནི་བཀའ་མོལ་ཞིབ་ཅིང་རྒྱས་པ་གནང་ནས་བཀའ་མོལ་དཔེ་མི་སྲིད་ཚད་དང་ལྡན་པ། རྒྱུ་མཚན་དང་ལྡན་པ་དེ་འདྲ་གསུངས་འདུག་ཨ་ནི་བཀའ་དྲིན་ཆེ་ཞུ་ཡས་དང་སྦྲགས་བྱས་ཁོང་གི་བཀའ་མོལ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་སོ་སོ་གི་ངོས་ནས་ཨ་མ་ཉན་པ་ལགས་སོགས་ཀྱི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་དང་ཨ་ནི་དྲ་གྲོགས་ཡོངས་ལ་ཡ་ད་འབོད་སྐུལ་དང་དྲན་གསོ་ཟེར་ཅིག་བསམ་ཚུལ་ཅིག་ཞུས་ན་བསམ་པ་དྲན་སོང་། དེ་འདྲ་ཡིན་དུས་ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། 2026་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་དེ་ད་ཕལ་ཆེར་ག་ལ་གང་འཚམ་ཐག་ཉེ་བོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། རྩ་བའི་དེ་དབུས་འོས་བསྡུ་ལྷན་ཁང་གི་ད་གསལ་བསྒྲགས་ཅིག་གནང་མདོག་ཁ་པོ་རེད། ཨ་ནི་ལྷག་པར་དུ་ཨ་ནི་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་པའི་སྲིད་སྐྱོང་གི་འོས་མི་དེ་འདྲས་ད་ད་ལྟའི་གི་ཨ་ནི་ལས་ཐོག་སྲིད་སྐྱོང་ཕལ་ཆེར་བཞེངས་ཀྱི་ཡོད་པའི་ད་ཅིག་གི་རྣམ་པ་འདྲ་ཅིག་དང་དེའི་གི་ལས་འགུལ་བཟོ་འདྲ་ཅིག་སྤེལ་གྱི་ཡོད་པའི་ཚོར་བ་ཅིག་སྤྱི་ཚོགས་ནང་ལ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཁོང་ལ་ཡ་ཁ་གཏད་འདྲ་ཅིག་མང་གཙོ་ཡིན་པའི་ཆ་ནས་བཞེངས་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ད་བཞེངས་མཁན་ཅིག་ང་བཞེངས་ང་ལངས་ཀྱི་ཡིན་ཟེར་མཁན་མི་ཞིག་དགོས་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ད་སོ་སོའི་ཐོག་ནས་ཡ་ང་ལངས་ཀྱི་ཡིན་ཟེར་ནས་ཀྱི་ཐག་བཅད་ནས་ཅིག་ག་རེ་ཡིན་ན་མེད་ན་ཅིག་གི་ཐག་ཆོད་པོ་ཅིག་དང་ཨ་ནི་ཅིག་གི་བློ་ཐག་ཆོད་པོ་ཅིག་ད་འདྲ་ག་འདྲ་ཡོད་ན་མེད་ན་ སོ་སོ་ནས་ཐེ་ཚོམ་འདྲ་ཅིག་སྐྱེས་བསྡད་ཀྱི་འདུག་ཡིན་ན་ད་སྤྱི་ཚོགས་ནང་ལ་ཡ་འདི་བྱུང་ནས་འདི་ཁ་གཏད་འདི་བྱུང་ནས་ཡག་པོ་ཡོང་ས་རེད། འདི་བྱུང་ནས་ཡག་པོ་ཡོང་ས་རེད་བསམ་པའི་གི་དགོངས་པ་བཞེས་མཁན་ག་ལ་གང་འཚམ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་འདི་འདྲའི་དྲ་ལམ་ནང་ལ་ཡ་འདི་ཡག་འདུག་འདི་ཡག་མི་འདུག་འདི་གཅིག་གཅིག་རེད། འདི་ཉོག་ཉོག་རེད་ཟེར་ནས་གི་ལབ་བསྡད་པའི་ལས། ཨ་ནི་དངོས་གནས་དྲང་གནས་ད་ཉམས་པ་སླར་གསོ་དྲ་ལམ་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཉམས་བསྡད་གི་ད་སླར་དུ་གསོ་ཡས་གི་ཨ་ནི་དྲ་ལམ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་སླར་གསོ་ཡོང་ཡས་ལ་ང་ཚོ་ད་འདས་པའི་གི་ཨ་ནི་ད་ལྟ་དང་ཨ་ནི་ལས་ཐོག་གི་སྲིད་སྐྱོང་གི་ཕྱག་ལས་གནང་སྟངས་དང་ད་ལྟ་མུ་མཐུད་ནས་ཡང་ལོ་5་གནང་ནས་ད་ང་ཚོ་འདོད་པ་ཁེངས་པ་ཅིག་ཡོང་གི་ཡོད་མེད་དེ་གའི་དགོངས་པ་གཞི་བཞག་ཐོག་ལ་ཡ་ཨ་ནི་ཅིག་ད་གཞན་པ་ཅིག་གསར་བ་བྱུང་ནས་ཡག་པོ་འདུག་དགོངས་ཀྱི་ཡོད་པ་ཡིན་ན་སུ་འདྲ་ཅིག་འདུག་ག་འདྲ་འདུག་ནང་མོལ་གནང་ནས་ཨ་ནི་དེ་འདྲའི་ཅིག་ལ་ཡོད་པ་ཡིན་ན་ཨ་ནི་དོ་བདག་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཀུན་སློང་འདྲ་སྤྲད་ནས་ཨ་ནི་ཁྱེད་རང་ཅིག་བཞེངས་ནས་ཡག་པོ་ཡོང་ས་རེད། ཁྱེད་རང་བཞེངས་པ་ཡིན་ན་ཨ་ནི་ང་ཚོ་འདི་རེད་འདི་རེད་གི་རྒྱབ་སྐྱོར་ཡོད་ཟེར་ཡས་ཀྱི་ཅིག་སེམས་ཤུགས་སྒྲིལ་ཡས་ཅིག་མེད་པ་ཡིན་ན། ཨ་ནི་ཅིག་གི་དེ་འདྲས་ཀྱི་རྩ་ནས་རྒྱབ་ལྗོངས་མེད་པའི་ཐོག་ལ་ད་ག་སེ་ཅིག་སོ་སོའི་ཐོག་ནས་ཀྱི་ཐག་བཅད་ནས་ཀྱི་ལངས་ཐུབ་མཁན་གྱི་བློ་དང་མཐོང་རྒྱ་ཐོས་རྒྱ་ཆེན་པོ་ཅིག་ཨ་ཡོད་ན་བསམ་བསམ་སོ་སོ་ཚོར་བ་སྐྱེ་གི་འདུག་ཨ་ནི་ལྷག་པར་དུ་ད་ལྟ་གོང་དུ་དྲ་གྲོགས་ཧུང་ནང་མེམ་བར་གསུངས་པ་ནང་བཞིན་རེད། ཨ་ནི་ཅིག་གི་བུད་མེད་ཅིག་ཨ་ནི་ང་ཚོ་མ་འོངས་པའི་གི་སྲིད་སྐྱོང་འོས་གཞི་ནང་ལ་ཐོན་ཐུབ་པ་ཡིན་ན། ཨ་ནི་ད་འོས་མི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨ་ནི་ཐོན་ཐུབ་པ་ཡིན་ན་ཐོན་པ་ཡིན་ན། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དགོས་ཀྱི་རེད་བ། ད་དེ་ལ་ཡ་ཤུགས་རྒྱག་མཁན་ཅིག་དགོས་ཀྱི་རེད། དེ་ལ་ཡ་དངོས་གནས་དྲང་གནས་ང་ཅིག་ལངས་ནས་ང་འདི་ག་ཞིག་གི་མི་མང་གི་རྒྱབ་སྐྱོར་བྱེད་ས་རེད་བསམ་པའི་གི་གདེང་ཚོད་ཅིག་ཡོད་པ་ཡིན་ན་ལངས་ཀྱི་རེད་བ། གདེང་ཚོད་རྩ་བ་ཉིད་ནས་མེད་པ་ཡིན་ན་ད་ག་སེ་ད་ང་ལངས་ཀྱི་ཡིན་ཟེར་ནས་གི་མིག་ནག་བཙུམ་ནས་ལངས་ཀྱི་ཨ་ཡོད་ན་བསམ་གྱི་འདུག་ཚད་དང་ལྡན་པ་ཅིག་ཡོང་གི་མ་རེད་བསམ་གྱི་འདུག་ད་ད་ག་སེ་ང་ལངས་ཀྱི་ཟེར་མཁན་དེ་རེ་རེ་གཉིས་རེ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཁོ་སྔོན་ཆད་ལ་བྱུང་རེད། ཁོ་སྔོན་མ་སྲིད་སྐྱོང་དུས་ལ་མི་ག་ལ་གང་འཚམ་ལངས་མཁན་བྱུང་ཡོད་རེད། ཡིན་ན་ཡང་ད་སྲིད་སྐྱོང་ཁ་གཏད་ལ་གཅིག་རང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་གཅིག་རང་ཡོད་པ་ཡིན་ན་དེའི་སྒང་ལ་ཤུགས་ཚང་མས་ཕྱོགས་ག་ས་ནས་སུས་རྒྱག་ཐུབ་ས་འདུག་ང་རང་ཚོ་ཚང་མ་ཐམས་ཅད་ཆབ་སྲིད་ཐོག་ལ་ད་མཁས་པ་ཡིན་ན་ད་ཆབ་སྲིད་ཐོག་ལ་དགོངས་པ་ཡག་པོ་ཅིག་ཨ་ནི་བཞེས་དགོས་ས་རེད་བསམ་བསམ་འདྲ་ཅིག་ཚོར་བ་འདྲ་ཅིག་རྙེད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཅིག་གི་བུད་མེད་ཀྱི་ཨ་ནི་སྲིད་སྐྱོང་ཅིག་ང་ཚོ་ད་ལྟའི་ནང་ལ་ཁ་ཤས་གླེང་བསྡད་ཀྱི་ཡོད་རེད། ཨ་ནི་ཁོང་རྣམ་པ་གཉིས་ཡོད་རེད། ད་དེ་གའི་མཉམ་པ་གཉིས་ལ་ཡ་གཉིས་ཀ་ལངས་ཀྱི་མ་རེད་བསམ་འདུག་ཁོ་རང་གཉིས་བཀའ་མོལ་ནང་ལ་གཅིག་ལངས་པ་ཡིན་ན་གཅིག་གིས་དེ་ལ་རྒྱབ་སྐྱོར་བྱེད། ཨ་ནི་དེ་བྱས་པ་ཡིན་ན་ཚང་མས་ཀྱི་ཤུགས་ཐེབས་ནས་ཀྱི་ཨ་ནི་ཅིག་ནུས་པ་ལྡན་པ་ཅིག་ཡོང་གི་རེད་བསམ་པའི་སོ་སོ་ནས་ཚོར་བ་འདྲ་ཅིག་རྙེད་ཀྱི་འདུག་དེ་འདྲ་ཡིན་དུས་ད་འདི་ལ་ང་རྒྱབ་སྐྱོར་ཡོད། འདི་ལ་ང་རྒྱབ་སྐྱོར་མེད་ཟེར་དམིགས་བསལ་མི་འདུག་དེ་ཡིན་ན་ཡང་ད་ད་ལན་ང་རང་ཚོ་གི་སྤྱི་ཚོགས་ནང་གི་ཆབ་སྲིད་ཀྱི་རླུང་འཚུབ་ག་འདྲ་ཅིག་ཡོད་མེད་ལ་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་ཚང་མ་ཐམས་ཅད་ཀྱི་དགོངས་པ་ཆེན་པོ་ཅིག་བཞེས་ནས་གི་ཨ་ནི་དངོས་གནས་དྲང་གནས་ད་ངའི་བསམ་པ་ལ་ཡིན་ན་དབུས་གཙང་ནང་ནས་དངོས་གནས་དྲང་གནས་བུད་མེད་ཅིག་ཨ་ནི་བཞེངས་པ་ཡིན་ན་ཨ་ནི་དབུས་གཙང་གི་ནང་ལ་ཡ་ད་ལྟ་བློ་མཐུན་བསྡད་མཁན་ཅིག་དང་ཚང་མ་རྡོག་རྩ་སྒྲིལ་བསྡད་མཁན་ཅིག་ཡོད་མ་རེད། ཨ་ནི་ཚང་མས་མཁྱེན་གསལ་རེད། ཨ་ནི་དེང་སང་ཉེ་བའི་ཆ་ལ་ཡ་དབུས་གཙང་ནང་ལ་ཡ་ཨ་ནི་ཅིག་ད་ང་ཚོ་དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་གྱི་སྐོར་དང་འབྲེལ་བའི་ཐོག་ནས་ཨ་ནི་ང་རང་ཚོ་གི་ལྷོ་བྲག་མཐར་ཕྱིན་ལགས་ཞུ་མཁན་དེ་གི་ཨ་ནི་ཐད་གཏོང་དེ་འདྲའི་མང་པོ་ཅིག་ཚང་མ་ཐམས་ཅད་ཀྱིས་གཟིགས་ཡོད་རེད། གསན་ཡོད་རེད། རྒྱུ་མཚན་དེ་ལ་བལྟས་པ་ཡིན་ན་ཨ་ནི་དབུས་གཙང་ནང་ལ་ཡ་དཔེ་མི་སྲིད་ཀྱི་ཁྱད་མཚར་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་པའི་ཨ་ནི་མངའ་རིས་དབུས་གཙང་ནང་ལ་ཡོད་རེད་དེ། མངའ་རིས་ཡིན་ན་མི་འབོར་ཆེན་པོ་དང་ཨ་ནི་དེ་གའི་གི་ད་ལྟ་བསམ་བློ་གཏོང་སྟངས་དེ་བས་ལ་ཧ་ལས་པ་ཅིག་ལ་ཁྱད་པར་འགྱུར་གི་རེད་བསམ་གི་འདུག་ཨ་ནི་དེ་འདྲ་ཡིན་དུས། ཨ་ནི་2021་ལོ་ལ་མིག་བཙུམ་ནས་ཀྱི་ཨ་ནི་ཚང་མ་ཐམས་ཅད་བླུགས་པ་རེད། བླུགས་ནས་ཀྱི་སྐལ་རྡོར་ལ་ཡག་ཐག་ཆོད་ཐོབ་བསྡད་ཡོད་རེད། ཡིན་ན་ཡང་ད་མིག་བཙུམ་ཁ་འཐེན་ནས་ཀྱི་ཨ་ནི་སྤེན་པ་ཚེ་རིང་ལ་ཐོབ་པ་རེད། ཐོབ་པ་དེ་གི་ལས་ཀ་ཧྲ་ཏག་ཏག་ཡག་པོ་ཅིག་འདོད་པ་ཁེངས་པ་ཅིག་བྱུང་བ་ནི་དེ་འགྲིག་བསྡད་ཡོད་རེད། དེ་ཡིན་ན་དེ་ནི་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་ང་ལ་ཡིན་ན་ཡང་རྩ་ནས་འདོད་པ་གང་བ་ཅིག་དང་ཆབ་སྲིད་ཀྱི་ཐོག་ནས་ཡང་རྩ་བ་ཉིད་ནས་དགྲ་དགའ་གཉེན་སྡུག་བཟོ་འདྲ་ཅིག་མ་གཏོགས་ཅིག་ཡག་པོ་ཞིག་བྱུང་སོང་བསམ་པའི་ཚོར་བ་རྩ་ནས་མེད། དེ་འདྲ་ཡིན་དུས་གཞན་པ་ད་ཅིག་ཁ་གཏད་ཡག་པོ་ཅིག་ཡོང་ཡ་ཆེད་དུ་ལ་ང་རང་ཚོ་ནང་ལ་གྲོས་བསྡུར་བྱེད། ཨ་ནི་སྤྱིར་བཏང་གི་དྲ་གྲོགས་དྲ་ལམ་འདི་འདྲའི་ནང་ལ་མ་གླེང་བའི་ཆེད་ནས་ཀྱི་ཅིག་དངོས་གནས་དྲང་གནས་རོབ་ཙམ་ཅིག་ལ་ཅིག་གི་ག་རེ་ཡིན་ན་མིན་ན་ད་ཉམས་པ་སླར་གསོ་ནང་ཡོད་པའི་གི་ཚོགས་མི་1500་ཚར་ཅིག་ཅིག་འདུག་བ། འདི་གའི་གི་བརྒྱ་ཆ་མཐོ་པོ་ནི་བློ་མཐུན་དམ་གཙང་ཤ་སྟག་ཡིན་གྱི་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་ཨ་ནི་དབུ་ཁྲིད་རྣམ་པའི་ཐོག་ནས་ནང་མོལ་ཅིག་གནང་ནས་ཀྱི་ཨ་ནི་ད་ཅིག་འདི་འདྲ་ཅིག་ལ་ཡོང་ས་རེད་བསམ་བསམ་ཅིག་ཡོད་པ་ཡིན་ན། ཨ་ནི་དེ་ལ་ཡང་འབྲེལ་བ་བྱས་ནས་ཁྱེད་རང་བཞེངས་བཞེངས་ན་ཡག་པོ་འདུག་བཞེངས། ཨ་ནི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན། ང་ཚོ་རྒྱབ་སྐྱོར་བྱེད་མཁན་མི་འདི་ད་དཔེ་མི་འདྲ་ཅིག་དེ་འདྲ་ལངས་ཕྱོགས་བྱེད་མཁན་དེ་འདྲ་བྱེད་མཁན་མང་པོ་ཡོད་རེད་ཟེར། དེ་འདྲའི་གི་ཅིག་བརྒྱུད་ལམ་ཅིག་བཟོ་ནས་ཀྱི་དེ་འདྲའི་འདྲ་ཅིག་བཟོ་བ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་རེད། ཚོར་གྱི་འདུག་ང་དེ་འདྲ་ཡིན་དུས་དེའི་ཐོག་ལ་ཡང་བཀའ་མོལ་ཅིག་གནང་ནས་ཀྱི་ཨ་ནི་རྗེས་མ་དེ་འདྲ་བྱས་པ་ཡིན་ན་མང་པོ་ལངས་ནས་ཡག་པོ་རྩ་ནས་ཡོད་མ་རེད་བསམ་གྱི་འདུག་ད་གང་ལྟར་ཅིག་ཡག་པོ་ཅིག་ལངས། དེ་ལ་ཡང་ཨ་ནི་རྡོག་འགྲིལ་བ་ཅིག་སོ་སོ་བསམ་པ་ཡིན་ན། ཨ་ནི་ད་ག་རེ་ང་ནང་མོལ་འདྲ་ཞིག་སོ་སོས་ག་རེ་ཞུས་ཟེར་ན། གནས་སྐབས་ཅིག་གི་རིང་ལ་ཡ་ད་ལན་2026་གི་སྲིད་སྐྱོང་གི་འོས་མིའི་ནང་ལ་ཡ་ཨ་ནི་མདོ་སྟོད་ཀྱི་མི་གཅིག་མ་ལངས་ན་ཡག་ས་རེད་བསམ་བསམ་རེད། སྤྱིར་བཏང་མདོ་སྟོད་ཀྱི་ཆོལ་ཁའི་ནང་ལ་སྲིད་སྐྱོང་ལ་འོས་མི་མང་པོ་ཡོད་རེད། ང་ཡིན་ན་ཤེས་ཀྱི་ཡོད། ཡིན་ན་ད་ལྟའི་ང་ཚོ་གི་ཆབ་སྲིད་ཀྱི་རླུང་འཚུབ་འདི་དེ་འདྲ་བའི་ཐོག་ནས་མ་བཞེངས་ན་བསམ་པ་ཅིག་ཡིན་ན་ཡང་ཨ་ནི་མི་ད་ཅིག་མདོ་སྟོད་མི་རྒྱལ་སྤྱིའི་མི་མང་གི་བློ་ལ་འགྲོ་བའི་གི་ཨ་ནི་ཅིག་གི་སྲིད་སྐྱོང་ཅིག་བྱུང་བ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལས་དེ་དགོངས་པ་ལ་བཞག་པའི་ཐོག་ནས་ད་ལན་དངོས་གནས་དྲང་གནས་འོས་མི་ཡག་པོ་ཅིག་བཙལ་དགོས་འདུག་ཨ་ནི་ཅིག་གི་མང་པོ་མ་བཙལ་བ་ཅིག་གཅིག་གཉིས་ཅིག་བཙལ་ནས་དེ་ལ་ཡང་ནང་མོལ་གནང་ནས་གྲོས་བསྡུར་བྱས་ནས་གི་ཨ་ནི་ཅིག་གི་ལངས་མཁན་ཁོ་རང་ཡིན་ན་ཅིག་གདེང་འཇོག་འདྲ་ཞིག་ཨ་ཙི་ང་ཅིག་ལངས་པ་ཡིན་ན་རྒྱབ་སྐྱོར་འདི་སེ་རག་ས་རེད་བ་བསམ་པའི་ཅིག་ཚོད་དཔག་སོ་སོ་གཅིག་པུ་འཐེན་གྱི་ཡོད་ན་མེད་ན་དེ་འདྲའི་རྒྱབ་བྱེད་མཁན་ཅིག་ཡོད་པ་ཡིན་ན་འཐེན་གྱི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ང་རང་ཚོ་གྲོས་འགོ་འདྲ་ཅིག་གཏོང་ནས་བཀའ་མོལ་གནང་བ་ཡིན་ན་ཨ་ནི་ཡག་པོ་མེད་འདྲ་བསམ་བསམ་འདྲ་ཅིག་སོ་སོ་དེ་འདྲ་ཅིག་ཚོར་བསྡད་ཀྱི་འདུག་ཨ་ནི་འདས་པའི་གི་དངོས་གནས་དྲང་གནས་ད་2021་ནང་ལ་ཡ་སོ་སོ་ཡིན་ན་སྐལ་རྡོར་ལ་བླུགས་ཡོད། བླུགས་ནས་སྐལ་རྡོར་ལ་ཡག་པོ་ཐོབ་བསྡད་ཡོད་རེད། དེ་ན་ཡང་ད་གང་ཟེར་དགོས་རེད། ཁོ་འོས་བསྡུ་ཟེར་མཁན་གཅིག་ཐོབ་ཡས་རེད། གཅིག་ཤོར་ཡས་རེད། ཡིན་ན་ད་མང་དེ་ད་ལྟའི་ང་ཚོ་སྲིད་སྐྱོང་མཆོག་ལ་ཐོབ་པ་རེད། ཨ་ནི་དེ་ཡིས་ད་ལྟའི་སྲིད་སྐྱོང་མཆོག་གི་ཕྱག་ལས་ཧྲ་ཏག་ཏག་ཅིག་དེ་ཡག་ཐག་ཆོད་ཅིག་མི་མང་རང་གིས་ཡོད་པ་ཡིན་ན་བཀྲ་ཤིས་བདེ་ལེགས་རེད། ཁོ་མུ་མཐུད་ནས་ལོ་བསྟུད་མར་ཐེངས་གཉིས་མ་གཏོགས་གནང་ཡས་ནི་ཡོད་མ་རེད། ཐེངས་གཅིག་ཡང་བསྐྱར་ཁོང་ལ་བླུགས་བཞག་ན་བླུགས་ས་རེད། ཡིན་ན་ཡང་ཁོང་གི་ཕྱག་ལས་གནང་སྟངས་དེ་ལ་རྩ་ནས་འདོད་པ་ཁེངས་པ་མེད་དུས་སོ་སོ་ཡིན་ན་ཨ་ནི་གཞན་པ་ཅིག་ལ་ཡང་ཡག་པོ་ཅིག་བྱུང་ན་བསམ་པའི་གི་ད་སྨོན་ལམ་འདྲ་ཅིག་བརྒྱབ་ནས་གི་མིག་ག་ས་དེ་ནས་ལྟ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་ཡང་ཅིག་སྒྲོམ་འདྲ་ཅིག་བཟོ་ནས་བཀའ་མོལ་ཅིག་གནང་འོས་ན། ཡག་པོ་མེད་འགྲོ་བསམ་བསམ་དྲན་གྱི་འདུག་གང་ཡིན་ཟེར་ན། དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་ཤིག་གནང་འོང་གི་རེད། གནང་འོང་པའི་སྐབས་ལ་ཡ། ཨ་ནི། འོས་བསྡུའི་ཐོག་ལ་ཡ་འོས་མི་བཞེངས་མཁན་དེ་གས་ཀྱི་དེ་ནི་དུས་ཚོད་ནང་ལ་ཡ་ང་ལངས་ཀྱིན་ཟེར་ནས་ཡ། ཡར་སྙན་ཞུ་རྒྱག་དགོས་ཀྱི་ཡོད་རེད་བ། དེ་གས་མ་བརྒྱབ་པ་གོང་ལ་ཡ་ཨ་ནི། དེ་གས་ང་ཚོ་འོས་བསྡུ་ལངས་མཁན་དེ་ལ་ཡ། གང་ལྟར་སེམས་ཤུགས་སྒྲིལ་ཡས་དང་གཅིག་བློ་ཁོག་སྐྱེ་ཡས་ཐོག་ལ་གཅིག་ག་རེ་ཡིན་ན་མེད་ན་གཅིག་བཟོ་དགོས་རེད་བསམ་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་ད་ད་ལན་གཅིག་བཀའ་མོལ་ཐེངས་དང་པོ་རེད། ཨ་ནི་དེ་ཡིན་དུས་རིམ་པས་རིམ་པས་བཀའ་མོལ་འོང་གི་རེད། སོ་སོ་ཡིན་ན་དེ་འདྲའི་གཅིག་ཐོག་ལ་ཡ་ཚང་མས་དགོངས་པ་ཆེ་བཞེས་ཅིག་གནང་། རྡོག་འགྲིལ་བ་ཅིག་དགོས་ཀྱི་འདུག་རྡོག་འགྲིལ་བ་ཅིག་གང་ལྟར་ཚང་མ་ཐམས་ཅད་རྡོག་འགྲིལ་བ་ཅིག་100%ཐམ་པའི་འདོད་པ་ཁེངས་པ་ཅིག་ཡོང་མདོག་ཁ་པོ་མ་རེད། དེ་ཡིན་ན་ཡང་གང་མང་མང་ཅིག་འཁྱེར་ཡས་ཅིག་དང་ཨ་ནི་ཅིག་མ་འོངས་པའི་གི་སྲིད་སྐྱོང་དེ་ཧྲ་ཏག་ཏག་ཅིག་དང་མི་མང་པོ་ཅིག་གི་ཡང་དགའ་མོ་འོང་མཁན་ཅིག་དང་། ཨ་ནི་ལས་དོན་ཐོག་ལ་ཡང་ང་ཚོ་ག་རེ་མེད་ན་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་མཐུན་ལམ་མེད་པའི་དཀའ་ངལ་ཅིག་ཡོད་དུ་ཡོད་བཞིན་པ་རེད། འདི་ཏོག་ཙམ་ཉུང་དུ་འགྲོ་ཡའི་ཐོག་ལ་ཡང་དགོངས་པ་ཆེ་བསྐྱེད་ཅིག་གནང་རོགས་གནང་ཟེར་ནས་ད་ངས་ཀྱི་ལྷན་རྒྱས་ཡོངས་ལ་ཡང་རེ་སྐུལ་ཙམ་ཅིག་དང་ཨ་ནི་དེའི་ཐོག་ལ་ཡང་ཚོར་བ་ཆེན་པོ་སྒོ་ནས་དེ་འདྲ་ཅིག་ལ་ཡང་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ཞུ་གི་ཡོད། ཨ་ནི་ད་ལྟ་དུས་ཚོད་དེ་ག་ལ་གང་འཚམ་ཡོད་རེད། དེ་ཡིན་ན་ཡང་ཁོ་སྔས་མ་དྲག་ཕྱིས་མ་དྲག་རེད། དེ་འདྲའི་ཐོག་ལ་ཡང་ནང་མོལ་དེ་འདྲ་བགྲོ་གླེང་ཏོག་ཙམ་གནང་། གཙོ་ཆེ་ཤོས་ཡང་གོང་གི་ཨ་ནི་ཚོགས་གཙོ་གཙོས་པའི་ལྷན་རྒྱས་ཁ་ཤས་ཅིག་གིས་ཨ་ནི་ དེ་འདྲས་བྱས་ནས་ནང་ལ་གྲོས་བསྡུར་བྱས་ནས་འདི་ཡག་ས་མ་རེད། འདི་འདྲས་ཅིག་ཅིག་ལབ་དགོས་ཟེར་ནས་དེ་འདྲས་ཅིག་བྱུང་བ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།